མི་ཞིག་གི་མི་ཚེའི་ནང་མཚོན་ན། རང་ཡུལ་ནས་ཁ་བྲལ་ཏེ་གཞན་ཡུལ་ལ་བཙན་བྱོལ་དུ་བསྐྱོད་དགོས་བྱུང་བ་དེ་ནི་དཀའ་སྡུག་ཆེ་ཤོས་ཤིག་ཆགས་ཀྱི་ཡོད། བོད་པའི་སྒྱུ་རྩལ་པ་བསྟན་འཛིན་རིག་གྲོལ་ལགས་ནི་བོད་ཀྱི་ས་ཆར་བསྐྱོད་མྱོང་མེད་པའི་བཙན་བྱོལ་ནང་འཚར་ལོངས་བྱུང་བའི་བོད་པའི་མི་རབས་གསར་པ་ཞིག་ཡིན་ཞིང་། ཁོང་གི་པཱ་ལགས་ནི་བོད་སར་སྐྱེས་ཤིང་བོད་མི་མང་པོ་དང་འདྲ་བར་རང་ཡུལ་བཞག་སྟེ་བཙན་བྱོལ་གྱི་ལམ་བུའི་ཐོག་བསྐྱོད་དགོས་བྱུང་བའི་བོད་མི་ཞིག་ཡིན་པས། མཐར་རང་ཡུལ་དྲན་ཞིང་བཙན་བྱོལ་ནང་མི་ཚེའི་འཕེན་པ་རྫོགས་ཡོད་འདུག་འདི་ལྟར་བཙན་བྱོལ་ནང་གི་རྒན་རབས་མང་པོ་ཞིག་བོད་སར་བསྐྱོད་མི་ཐུབ་པར་བློ་ཕམ་ངང་མི་ཚེའི་འཕེན་པ་རྫོགས་བཞིན་ཡོད་པས། སྒྱུ་རྩལ་པ་བསྟན་འཛིན་རིག་གྲོལ་ལགས་ཀྱིས་བོད་ཀྱི་ས་བཙན་བྱོལ་ནང་དབོར་ཏེ། བྱ་སྤྱོད་དངོས་ཀྱི་སྒྱུ་རྩལ་ལས་གཞི་འདི་འགོ་བཙུགས་ཡོད། བོད་པ་མང་པོ་ཅིག་ད་ཕར་འགྲོ་མ་ཐུབ། ཆབ་སྲིད་གནས་སྟངས་དང་དེ་འདྲ་ཡིན་དུས། ཨ་ནི་དེ་ལ་ཡ་བསམ་བློ་ཞིག་བཏང་བྱས་ད་བོད་ནས་ཚུར་ས་འཁྱེར་ཡོང་ཡ་ད་དེ་འདྲས་འདུག་སེ་བྱས་ནས་འགོ་བཙུགས་རེད་བ། ད་ལེས། བྱ་སྤྱོད་དངོས་ཀྱི་སྒྱུ་རྩལ་ལས་གཞི་འདི་འགོ་བཙུགས་པ་ནས་མཇུག་སྒྲིལ་བའི་བར། བོད་པའི་གློག་བརྙན་བཟོ་མཁན་བསྟན་འཛིན་ཚེ་བརྟན་ལགས་ཀྱིས་བརྙན་པར་ལེན་གནང་ཡོད། དང་པོ་དེ་ལ་ཡ་གློག་བརྙན་དམིགས་བསལ་བཟོ་ཡ་གི་འཆར་གཞི་མིན་པ་བྱས། གལ་སྲིད་ད་རིག་གྲོལ་ལགས་བོད་ཀྱི་ས་མཚམས་ལ་ཕྱིན་དེ་འདྲ་བྱེད་དུས། གལ་སྲིད་དཀའ་ངལ་ཅིག་འཕྲད་བྱས་ཁོ་རང་ད་རྒྱ་མི་གིས་འཇུས་དེ་འདྲ་བྱས་པ་ཡིན་ན། ཨ་ནི་ང་ཚོ་ལ་ཡ་པར་དང་དཔང་རྟགས་དེ་འདྲ་འདུག་སྟོན་ཡ་ཡོད་རེད་བསམ་ནས། ཨ་ནི་འདུག་དང་པོ་འགོ་བཙུགས་ཡ་དེ་འདུག་བྱས་པ་རེད། དེ་ནས་པར་ལེན་གནང་བའི་བརྒྱུད་རིམ་ནང་། བཙན་བྱོལ་བོད་མི་ཚོས་བོད་ས་དྲན་པའི་ཚོར་བ་དྲག་པོ་ཐོན་ཡོད་པར་བརྟེན། བོད་དོན་ངོ་སྤྲོད་ཡོང་ཆེད། བྱ་སྤྱོད་དངོས་ཀྱི་སྒྱུ་རྩལ་ལས་གཞི་འདི་དངོས་བཤུས་གློག་བརྙན་བཟོས་ཡོད། ཕ་ས་བུ་ཐུག་ཅེས་དངོས་བཤུས་གློག་བརྙན་འདི་སྤྱི་ལོ་2013ལོར་ཐོག་མར་ལྷོ་ཀོ་རི་ཡའི་ཕུ་སན་གློག་བརྙན་དུས་སྟོན་ཐོག་མཉམ་ཞུགས་བྱས་ཤིང་། ལྷོ་ཀོ་རི་ཡའི་ནང་དམིགས་བསལ་དོ་སྣང་བྱུང་ཡོད། དེའི་སྔོན་ལ་ཡ་2014ལོ་ལ་ཡ་ཨིང་ལན་དང་ཨའི་རི་ལན་གྱི་ད་གློག་བརྙན་ཁང་ནང་འདུག་སེ་བསྟན་པ་རེད། འདི་ནས་ད་རྒྱ་ཆེན་པོ་ཞེ་པོ་བསྟན་ཐུབ་ཡ་དེ་ད་ལྟ་ཀོ་རི་ཡ་ལ་བྱུང་བ་ནང་བཞིན་ས་ཆ་གཞན་པ་ལ་འདུག་སེ་བྱུང་ཡོད་མ་རེད། ཕ་ས་བུ་ཐུག་ཅེས་པའི་དངོས་བཤུས་གློག་བརྙན་འདི་ད་རེས་ལྷོ་ཀོ་རི་ཡའི་གློག་བརྙན་ཁང་ཁག་ནང་དངོས་སུ་རྒྱ་ཆེན་པོ་ཞིག་བཏོན་ཡོད་པའི་ཐོག་དམིགས་བསལ་གྱི་དགའ་བསུ་ཐོབ་ཡོད། ད་ང་ཀོ་རི་ཡ་ལ་སླེབས་བསྡད་ཡོད་རེད། འདི་བ་ལ་ཡ་ད་དངོས་གནས་རྒྱབ་སྐྱོར་གནང་མཁན་དེ་ཚོ་ཅིག་དངོས་གནས་འདི་བ་གི་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་དེ་འདྲ་དང་། ད་ག་ནང་བཞིན་གྱི་ད་གློག་བརྙན་འཁྲབ་མཁན་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་བླ་མ་དཔེ་ཁོ་རང་ཆེན་པོ་འདྲ་གི་ད་དཔེ་དེ་ལ་རྒྱབ་སྐྱོར་ཞེ་པོ་བྱས། བོད་པའི་གི་གནས་སྟངས་འདི་ཏོག་ཙམ་ཁ་གསལ་ཙམ་བྱས་ནས་ད་ཀོ་རི་ཡན་མི་མང་ལ་བཤད་ཡ་བྱུང་ན་བསམ་ནས། ཨ་ནི་ཀོ་རི་ཡན་ལྟད་མོ་འཁྲབ་མཁན་ད་ལྟ་ཀིམ་མིན་ཇོང་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁོ་རང་གི་ད་ཁོ་རང་གི་སྐད་དེ་དེའི་ནང་ལོགས་བཅུག་འདུག་བྱས་ནས་འདུག་ང་ཚོ་བསྟན་ཡ་བྱུང་བ་རེད། གོང་ཞུས་ཀྱི་གནས་ཚུལ་འདི་ཕྱོགས་བསྡུས་ཞུ་མཁན་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་ཡིན།